2022་ལོ་ཡི་དགུན་དུས་ཨོ་ལིམ་པིག་རྩེད་འགྲན་དེ་བཞིན་རྒྱ་ནག་པེ་ཅིང་དུ་དངོས་སུ་འཚོགས་པར་ཉིན་གྲངས་59་ཙམ་ལྷག་ཡོད་པའི་དུས་སྐབས་འདིར། ཨ་མི་རི་ཀའི་ཕོ་བྲང་དཀར་པོའི་མགྲིན་ཚབ་པ་ཇེན་སཱ་ཀི་ལགས་ཀྱིས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་དང་གཏོང་བཞིན་ཡོད་པར་བརྟེན། སྲིད་འཛིན་ཇོ་བྷའི་ཌེན་སྲིད་གཞུང་གི་ངོས་ནས་2022་ལོ་ཡི་སྤྱི་ཟླ་2་པའི་ནང་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་འཚོགས་གཏན་འཁེལ་བའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་ནང་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་དང་གཞུང་འབྲེལ་སྐུ་ཚབ་རྣམས་མངགས་གཏོང་བྱ་རྒྱུ་མིན་པའི་ཐག་གཅོད་བྱས་ཡོད་སྐོར་གསལ་བསྒྲགས་གནང་བར། བོད་མིའི་སྒྲིག་འཛུགས་གཙོས་པའི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་དང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་བཅས་ནས་དགའ་བསུ་དང་ཨ་རིའི་གཞུང་ལ་ཐུགས་རྗེ་ཆེ་ཞུས་གནང་སོང་། འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ནས་རེད་བ། ཨ་ནི་དགོངས་པ་མདུན་སྐྱོད་བྱེད་མཁན་རྒྱལ་ཁབ་སུ་འདྲ་ཞིག་ཡིན་པ་ནས་འདི་ལ་ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་དང་ལེན་ཞུ་དགོས་ཡ་དང་རྒྱབ་སྐྱོར་ཞུ་དགོས་ཡ་དང་། འདི་ལ་རྗེས་སུ་ཡི་རང་ཞུ་དགོས་འདི་དངོས་ཡོད་ཀྱི་གནས་སྟངས་ཐོག་ནས་ཆགས་ཀྱི་ཡོད་རེད་ཞུ་ཞུ་ཡིན། ཚང་མའི་ངོས་ནས་དེ་འདྲའི་གི་རྩེད་མོ་དེ་རྒྱ་ནག་ལ་ཡ་གོ་སྒྲིག་བྱེད་ཡ་དེ་ཨ་ནི་ནམ་ཡང་ངོས་ལེན་མེད་པའི་རྣམ་འགྱུར་དེ་བསྟན་དགོས་ཡ་གལ་ཆེན་པོ་རེད། དེའི་ཐག་གཅོད་གང་ནས་ཡིན་པ་དང་ང་ཚོའི་ངོས་ནས་དེ་ལ་ཡ་རྒྱབ་སྐྱོར་དང་ཡག་པོ་མཐོང་གི་འདུག་ད་ལོ་ནས་ལོ་ང་ཚོ་ད་གཞོན་སྐྱེས་དང་འཐབ་རྩོད་པ་མང་པོ་ཅིག་འདི་ག་ལ་ནི་སྐུ་ངལ་མང་པོ་ཞིག་བསྐྱོན་ཡོད་ར། ད་འདི་གི་ང་ཡི་ད་འབྲས་བུ་ཅིག་རེད་བསམ་གི་འདུག་དེ་ལ་ཡ་ཨ་ནི་ང་ཚོ་ངོས་ནས་ཨ་རིའི་གཞུང་མང་གཉིས་ལ་ཡ་ཐུགས་རྗེ་ཆེ་ལབ་ཡ་ད་བཀའ་དྲིན་ཆེ་ལབ་ཡ་གི་གནས་སྟངས་ཅིག་ཆགས་བསྡད་ཤག་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། དེ་སྔོན་2008་ལོར་པེ་ཅིང་ལ་ཨོ་ལིམ་པིག་རྩེད་འགྲན་འཚོགས་པའི་སྐབས་སུ་རྒྱ་ནག་གཞུང་གིས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གཏོང་རྒྱུ་དང་འབྲེལ་བའི་ཁས་ལེན་མང་པོ་ཞིག་བྱས་ཡོད་ཀྱང་། འདས་པའི་ལོ་10་ལྷག་རིང་རྒྱ་ནག་རྒྱལ་ནང་དང་ལྷག་པར་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་ཕྱིན་མེད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། བོད་ནང་ལ་ཡིན་པ་ཡིན་ནའི་གི་2008་རྗེས་ནས་རང་ལུས་མེར་སྲེག་གི་གནས་སྟངས་མང་པོ་ཆགས་བསྡད་ཡོད་རེད། རེད་བ། བོད་ནང་ལ་ད་ལྟ་ཡིན་པ་ཡིན་ནའི་གི་དཀའ་ངལ་ཚབས་ཆེ་བའི་དཀའ་ངལ་ཞིག་བ་ལ་བསྡད་བསྡད་ཡོད་རེད། ཡུ་གུར་ནང་ལ་ཡིན་པ་2009་ནས་བྱས་བྱས་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། རེད་བ། འདིའི་རྗེས་ལ་ཉེ་བའི་ཆ་ནས་ཧོང་ཀོང་གི་གནས་སྟངས། རེད་བ། དམངས་གཙོ་དོན་གཉེར་ཅན་གྱི་གནས་སྟངས་ཐོག་ལ་ཡིན་པ་ནས་གང་ཅིའི་ཐོག་ནས་རྒྱ་ནག་ལ་འགྲོ་བ་མིའི་ཐོབ་ཐང་ཐོག་ནས་གནད་དོན་ཆགས་ཡོད་དུས་ཙམ་པ་དེའི་ཐོག་ནས་རྒྱ་ནག་གི་གཞུང་གིས་སྔོན་མ་རྩེད་འགྲན་སྐབས་དུས་ཁས་ལེན་གནང་བ་དེ་ཁས་ལེན་འགྲུབ་མེད་པ་དེ་གསལ་པོ་གསལ་རྐྱང་རེད། རྒྱ་ནག་གཞུང་གིས་བོད་མིའི་ཆབ་སྲིད་དང་སྤྱི་དམངས་སོགས་ཀྱི་ཐོབ་ཐང་ཁག་རྩིས་མེད་རྡོག་རོལ་བཏང་དང་གཏོང་མུས་ཡིན་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་འདི་ལོའི་སྤྱི་ཟླ་4་པའི་ནང་བཏོན་པའི་སྙན་ཐོའི་ནང་གསལ་ཡོད་ཅིང་། ལྟེ་གནས་ཁང་དེ་ཉིད་ཀྱི་ཉམས་ཞིབ་པ་ཉི་འོད་ལགས་ཀྱིས་རྒྱ་ནག་ལྟ་བུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་གཏོང་མཁན་ཞིག་གི་ནང་ཨོ་ལིམ་པིག་རྩེད་འགྲན་འཚོགས་པ་ཡིན་ན་རྩེད་འགྲན་དེ་ཡི་དམིགས་ཡུལ་དང་འགལ་ཟླ་ཆགས་ཡོད་པ་འགྲེལ་བརྗོད་གནང་བྱུང་། ཨོ་ལིམ་པིག་གི་རྩེད་འགྲན་གྱི་ཅིག་དམིགས་ཡུལ་ཁོ་རང་གོ་ལ་ཡོངས་ལ་ཡ་ཅིག་ཞི་བདེ་བསྐྲུན་ཡ་དང་། སྤྱི་ཚོགས་ལ་ཡ་ཅིག་བདེ་སྐྱིད་བསྐྲུན་ཡ། ད་ག་ནང་བཞིན་གྱི་ཅིག་མི་གི་ཆེ་མཐོང་ཨ་ནི་མཐོ་རུ་བཏང་ཡ་ཡིན་ཟེར་བ་རེད། ད་ཁོང་ཚོ་དམིགས་ཡུལ་བྱས་དེ་འདྲའི་གི་རྩེད་མོ་ཅིག་དམིགས་ཡུལ་ཟིན་བྱས། ད་རྒྱ་ནག་ལྟ་བུ་ཅིག་གི་མི་གི་ཆེ་མཐོང་ལ་ཡ་རྡོག་རོལ་བཏང་མཁན་གྱི་རྒྱལ་ཁབ་ཅིག་ནང་ལ་རྩེད་ཡོང་དུས་ཙ་ནི་རང་བཞིན་གྱི་དེ་གི་དམིགས་ཡུལ་དང་འདི་ལག་བསྟར་གྱི་བར་ལ་འགལ་ཟླ་ཤུགས་ཆེན་པོ་ཆགས་ཡོང་གི་འདུག་བ། བྱས་ཙང་ རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ལྷན་ཚོགས་ཀྱིས་2022་ལོ་ཡི་དགུན་དུས་ཨོ་ལིམ་པིག་རྩེད་འགྲན་དེ་རྒྱ་ནག་ནང་འཚོགས་རྒྱུའི་ཐག་གཅོད་བྱས་པའི་རྗེས། རྒྱལ་སྤྱིའི་ནང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་བོད་དོན་ལས་འགུལ་བ་མང་དག་ཅིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་སྐྱོན་བརྗོད་སྣ་ཚོགས་བྱས་ཡོད་པ་རེད། བཞུགས་སྒར་དུ་ཆགས་པའི་བོད་རང་བཙན་སློབ་ཕྲུག་ཚོགས་པའི་འབྲེལ་མཐུད་པ་བསྟན་འཛིན་པ་སངས་ལགས་ཀྱིས་དབྱིན་ཡུལ་དང་ཁེ་ན་ཌ། ཡུ་རོབ་གྲོས་ཚོགས། ཨོ་སི་ཁྲུ་ལི་ཡ། དེ་བཞིན་ལི་ཐུ་ནི་ཡ་སོགས་ཀྱིས་ཨ་རི་ནང་བཞིན་ཨོ་རྩལ་འགྲན་ཚོགས་ནང་གཞུང་འབྲེལ་མི་སྣ་མཉམ་ཞུགས་གནང་རྒྱུ་མེད་པའི་ཐག་གཅོད་དང་འབྲེལ་བའི་བགྲོ་གླེང་གནང་མུས་ཡིན་པ་མ་ཟད། རྒྱ་གར་གཞུང་གི་ངོས་ནས་ཀྱང་ཨ་རི་ལྟར་ལག་བསྟར་ཡོང་བར་རེ་བ་ཡོད་པ་འགྲེལ་བརྗོད་གནང་གི་འདུག་རྒྱ་གར་གྱིས་ད་ཨ་རི་ལ་ལྟ་ནས་ད་རྒྱ་གར་ཨེ་ཤི་ཡ་ནང་ལོགས་ལ་ང་ཚོའི་ཁོང་ཚོའི་དམངས་གཙོའི་རྒྱལ་ཁབ་ཆེ་ཤོས་ཅིག་རེད། འདི་ག་ལ་ག་ད་ཨེ་ཤི་ཡ་ནང་ལོགས་ཀྱི་རྒྱལ་ཁབ་ཆེ་ཤོས་དང་རྒྱལ་ཁབ་ཡིན་དུས་ག་ལ་ཨེ་ཤི་ཡ་གི་འགོ་ཁྲིད་ནས་ང་ཚོ་ཁོང་ཚོ་གི་ད་ལྟ་རྒྱ་ནག་གི་པེ་ཅིང་ཨོ་ལིམ་པིག་དེ་ལ་ཁོང་ཚོ་ཌི་པི་ལོ་མེ་ཊིག་བོའི་ཀོཊ་གཞུང་འབྲེལ་གྱི་འབྲེལ་ལམ་བཅས་ཚང་མ་དེ་ཁོང་ཚོ་གི་འགན་འཁྱེར་དེ་ང་ཚོ་གི་ད་གལ་ཆེན་པོ་ཞིག་མཐོང་གི་འདུག་ནི། ཡང་བཞུགས་སྒར་རྡ་རམ་ས་ལར་ཆགས་པའི་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བསོད་ནམས་ཚེ་རིང་ལགས་ཀྱིས་ཨ་རི་ཙམ་མ་ཟད། དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོ་དང་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཚོས་ཀྱང་དེ་དེ་བཞིན་གྱི་ཐག་གཅོད་གནང་དགོས་པའི་འབོད་སྐུལ་གནང་གི་འདུག་ལ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་ནི་ཨོ་རྩལ་འགྲན་བསྡུར་དེ་རྒྱ་ནག་ནང་འཚོགས་མི་དགོས་པ་བཟོ་རྒྱུ་དེ་ཡིན་པ་འགྲེལ་བརྗོད་གནང་བྱུང་། ང་ཚོའི་ལས་འགུལ་སྔོན་མ་ནས་སྤེལ་བསྡད་དགོས་རེད། དེ་ཡང་ཅིག་རྒྱ་ནག་ལ་ད་ལྟ་འཚོགས་མ་ཐུབ་བཟོ་ཡ་དེ་ང་ཚོའི་གི་དམིགས་ཡུལ་གཙོ་བོ་རེད། ད་དེའི་ཆེད་དུ་ང་ཚོའི་ངོས་ནས་མུ་མཐུད་ནས་ལས་འགུལ་སྤེལ་བྱས་གང་ལྟར་རྒྱལ་ཁབ་ཅིག་གི་ང་ཚོའི་ངོས་ནས་ཨོ་རྩལ་འགྲན་ཚོགས་ལ་ངོ་རྒོལ་བྱས་རྗེས་ཨ་ནི་ཅིག་རྩེད་མོ་རྩེད་མོ་བ་དེ་ཚོ་མ་བཏང་ཡ། དེ་ནང་བཞིན་གྱི་ཅིག་གཞུང་འབྲེལ་གྱི་ཅིག་མཛད་གཙོ་ཡིན་ན་རེད། དེ་ཚོ་ཡིན་ན་ཅིག་མ་བཏང་ཡ། དེ་ཆ་ཚང་ཅིག་བྱེད་ཡ་ལ་ང་ཚོའི་ངོས་ནས་སྔོན་མ་ནས་འབད་བརྩོན་བྱེད་བསྡད་དགོས་རེད། དེ་འདྲས་ཅིག་བྱུང་བ་ཡིན་ན་ང་ཚོའི་ངོས་ནས་གྲུབ་འབྲས་གཞན་པའི་གཅིག་ལ་བརྩི་གི་བསྡད་ཀྱི་ཡོད། དེ་ནང་བཞིན་གྱི་ད་དུང་ཡིན་པ་ནས་ལས་ཅིག་མུ་མཐུད་ནས་ལས་འགུལ་མུ་མཐུད་ནས་སྤེལ་ཡ་གི་འཆར་གཞི་མང་པོ་ཡོད་རེད། དེ་མུ་མཐུད་ནས་སྤེལ་གི་རེད། ཡང་འདི་ཚེས་7་ཉིན་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀྲའོ་ལིན་ཅིན་གྱིས་ཨ་རིའི་ཐག་གཅོད་ལ་ལན་འདེབས་གནང་བའི་ནང་། 2022་ལོ་ཡི་པེ་ཅིན་ཨོ་རྩལ་འགྲན་ཚོགས་ནང་ཆབ་སྲིད་མི་སྣ་བྱེ་བྲག་པ་རེ་ཟུང་མ་སླེབས་པ་ཡིན་ན་སུ་ལའང་ཁྱད་པར་བཟོ་གི་མ་རེད། འོན་ཀྱང་འབྱུང་འགྱུར་རྒྱ་ནག་ངོས་ནས་ཨ་རིའི་ཐག་གཅོད་ལ་བརྡ་ལན་ཞིག་ངེས་པར་དུ་སྤྲོད་རྒྱུ་ཡིན་ཞེས་བརྗོད་འདུག་ཨ་རིའི་གཞུང་འབྲེལ་མི་སྣ་པེ་ཅིན་ཨོ་རྩལ་འགྲན་ཚོགས་ནང་མཉམ་ཞུགས་གནང་རྒྱུ་མིན་པའི་ཐག་གཅོད་གནང་ཡོད་ན་ཡང་། ཨ་མི་རི་ཀའི་རྩེད་འགྲན་པ་ཚོ་ད་རེས་ཨོ་ལིམ་པིག་རྩེད་འགྲན་ནང་མཉམ་ཞུགས་གནང་རྒྱུ་ཡིན་འདུག་འོན་ཀྱང་དེ་སྔོན་ཕྱི་ལོ་1979་ལོ་ཡི་སྤྱི་ཟླ་12་ཚེས་27་ཉིན་ཨུ་རུ་སུ་མཉམ་འབྲེལ་གྱིས་ ཨབ་གྷ་ནི་སི་ཐན་ལ་བཙན་འཛུལ་བྱས་པའི་རྒྱུ་མཚན་གྱིས། ཕྱི་ལོ་1980ལོར་ཨུ་རུ་སུ་ནང་འཚོགས་པའི་ཨོ་ལིམ་པིག་རྩེད་འགྲན་ནང་ཨ་རིའི་གཞུང་འབྲེལ་མི་སྣ་ཙམ་མ་ཟད། རྩེད་འགྲན་པ་ཚོ་ཡང་མངགས་གཏོང་བྱས་མེད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན།